སྐུ་ཁམས་བཟང་། འདི་ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ཀུན་གླེང་གི་གླེང་མོལ་ཚན་པ་དེའི་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་ནི་འདས་པའི་བོད་ཀྱི་ལོ་རྒྱུས་ནང་ནད་ཡམས་ག་རེ་བྱུང་མེད་སོགས་ཀྱི་ཐད་ལ་གླེང་མོལ་ཞུ་རྒྱུའི་ཆེད་དུ་ཨ་རིའི་མངའ་སྡེ་ཝིས་ཀོན་སིན་ནས་སྨན་པ་གཡང་འབུམ་རྒྱལ་ལགས་དྲ་རྒྱ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ཐོག་མར་དེ་ལ་སྨན་པ་གཡང་འབུམ་རྒྱལ་ངོ་སྤྲོད་རོབ་ཙམ་ཞུས་པ་ཡིན་ན། ཁོང་ཡིན་ན་བོད་ནས་གསོ་བ་རིག་པའི་སྨན་པའི་ཕྱག་འཁྱེར་ཐོབ་པ་དང་། བོད་ནང་ལ་གསོ་བ་རིག་པའི་ཕྱག་ལས་སྨན་པའི་ཕྱག་ལས་གནང་འདུག་དེ་ག་ནང་བཞིན་རྒྱ་གར་ལ་ཕེབས་པའི་རྗེས་ལ་རྒྱ་གར་དང་བལ་ཡུལ་ནང་ལ་བོད་ཀྱི་སྨན་རྩིས་ཁང་གི་ཁྱབ་ཁོངས་ལ་ཕྱག་ལས་གནང་འདུག་ད་ལྟ་ཡིན་ན་ཨ་རིའི་མངའ་སྡེ་ཝིས་ཀོན་སིན་གྱི་ཝིས་ཀོན་སིན་གཙུག་ལག་སློབ་གྲྭའི་ལས་བྱེད་བདག་གཉེར་ཁང་ནང་ལ་སྐད་ཡིག་རིག་གཞུང་ཞབས་ཞུ་ཁང་ནང་ལ་ཕྱག་ལས་གནང་མུས་རེད་འདུག་སྨན་པ་གཡང་འབུམ་རྒྱལ་ལགས་ཐོག་མ་དེ་ང་ཚོའི་ལས་རིམ་ལ་ཕེབས་པར་དགའ་བསུ་ཞུ་རྒྱུ་དང་། དེ་རིང་ཁ་སང་ཡིན་ན་ད་མི་མང་པོས་ཐ་སྙད་ཁག་ཅིག་བེད་སྤྱོད་གཏང་གི་ཡོད་རེད། དེ་ཡིན་ན་ད་ལྟ་ད་ནད་ཡམས་དང་འབྲེལ་ནས་ཁ་ཅིག་གིས་ནད་ཡམས་ཟེར་དང་། ཁ་ཅིག་གིས་ནད་རིམས། ཁ་ཅིག་གིས་གཉན་རིམས་འདི་འདྲས་ཟེར་གྱི་འདུག་ཚིག་འདི་ཚོ་དོན་དག་འགྲེལ་བཤད་ག་འདྲས་རྒྱག་ཡོད་རེད། གསོ་བ་རིག་པའི་གཞུང་ཐོག་ནས། ལགས་སོ། ད་བོད་ཀྱི་གསོ་བ་བསོད་ནམས་དབྱངས་མཚོ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བོད་ཀྱི་གསོ་བ་རིག་པའི་གཞུང་ནང་ང་ཚོ་ད་ག་རེ་ཟེར་དགོས་རེད། ཅིག་རིམས་ནད་ཟེར་ཡ་དང་། གཉན་ནད་ཟེར་ཡ་དང་། གཉན་རིམས་ཟེར་ཡ་དེ་འདྲའི་གི་ཅིག་ཐ་སྙད་མང་པོ་ཅིག་བེད་སྤྱོད་གནང་གི་ཡོད་པ་རེད། ད་དེ་ཚོ་སོ་སོ་ལ་ཅིག་ནང་དོན་ལོགས་ཀ་ལོགས་ཀ་ཡོད་པ་རེད། ད་རིམས་ནད་ལབ་དུས་ག་ལ་དང་པོ་ནས་ང་ཚོ་ཅིག་སྤྱིར་བཏང་གི་གསོ་བ་རིག་པའི་གཞུང་ནང་ལ་ད་ང་ཚོ་ག་རེ་ཟེར་དགོས་རེད། ཕྱི་འབྱུང་བ་གི་ཆུ་ལོག་གི་རྐྱེན་བྱས་བྱས་ད་ནད་དུག་དེ་འདྲས་དང་ནད་འབུ་དེ་འདྲས་ཨ་ནི་འཁྲུགས་བྱས་དེ་འདྲས་སུ་རིམ་པ་བཞིན་དུ་ཨ་ནི་ག་རེ་ཟེར་དགོས་རེད། འགོས་བྱས་ནས་ཅིག་ཁྱབ་གདལ་འགྲོ་བ་དེ་ལ་ཡང་ང་ཚོ་རིམས་ནད་ཟེར་ཡ་ཅིག་དང་། ཡང་ང་ཚོ་ག་རེ་ཟེར་དགོས་རེད། ལུས་པོ་གི་ནང་ལ་ཅིག་ནད་ཞུགས་སྟངས་གི་སྒང་ནས་པགས་ལ་བཀྲམ་པ། ཤ་ལ་རྒྱས་པ། རུས་ལ་ཞེན་པ། དོན་ལ་འབབ་པ། སྣོད་དུ་ལྷུང་བ་ཟེར་རིམ་པ་བཞིན་དུ་ང་ཚོ་ད་པགས་པའི་ནང་ནས་འཛུལ་བྱས་ཨ་ནི་ཤ་ལ་བབས་བྱས། དེ་ནས་ང་ཚོ་ག་རེ་ཟེར་རུས་པ་ལ་བབས། དེ་ནས་དོན་ལྔ་དང་སྣོད་དྲུག་ལ་དེ་ནས་རིམ་པ་བཞིན་དུ་ཁྱབ་འགྲོ་བ་ཅིག་ལ་ད་རིམས་ནད་ཟེར་གྱི་ཡོད་པ་རེད། ཨ་ནི་ཅིག་གཉན་རིམས་ཟེར་དུས་ག་ལ། གཉན་ཟེར་དུས་ག་ལ་ཅིག་ག་རེ་ཟེར་ང་ཚོ་སྤྱིར་བཏང་ང་ཚོ་སྲོལ་རྒྱུན་གྱི་ད་བཤད་རྒྱུན་ལ་ས་གཉན་རྡོ་གཉན་ད་བཙན་པོ་དང་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་རིགས་ལ་དེ་འདྲའི་གཉན་ཟེར་ཡ་ཅིག་དང་། ཨ་ནི་ཡང་ང་ཚོ་སྲོག་ལ་རྒོལ་བ། ད་གཉན་ཟེར་ཡ་དེ་ལ་ག་དུས་ཡིན་ན་ང་ཚོ་ཚ་བ་ཅིག་འདྲེས་བསྡད་པ་རེད། ཚ་བ་འདྲེས་དུས་ག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ན་ཚ་ཅིག་མཆེད་མྱུར་བ་དང་འགོས་སླ་བ་དང་། ཨ་ནི་ཁྱབ་ཆེ་བ་དང་། རིམ་པ་བཞིན་དུ་ཨ་ནི་སྲོག་ལ་ཅིག་ཉེན་ཁ་ལམ་སང་ཅིག་སྤྲད་པ་དེ་འདྲའི་ཅིག་ལ་ད་གཉན་ནད་ཟེར་གྱི་ཡོད་རེད། ད་གཉན་དང་རིམས་གཉིས་བསྡོངས་དུས་ག་ལ་ད་གང་ལ་ང་ཚོ་སྨན་གཞུང་ནང་ནས་དེ་གསུང་གི་ཡོད། ད་གཉན་དང་རིམས་གཉིས་བསྡོངས་པ་ཡིན་པ་ན་སྤུན་ཀྱག་གཉིས་འདྲེས་པ་ནང་བཞིན་ཅིག་སྟོབས་ཆེན་པོ་དང་ཤུགས་ཆེན་པོ་ཆགས་བྱས་ཨ་ནི་ཅིག་ཕར་འཛིང་བ་ཡིན་པ་ན་རྒོལ་བ་ཡིན་པ་ན་རང་བཞིན་གྱི་ཅིག་སྟོབས་ཆེན་པོ་ཆགས་དེ་འདྲའི་ཅིག་ཡིན་པ་ལ། ད་ནད་སྟོབས་ཆེན་པོ་ཆགས་པ་དང་ཅིག་དེ་འདྲ་ཡིན་པ་ལ་ང་ཚོ་ནད་ད་གཉན་རིམས་ཟེར་གྱི་ཡོད་རེད། ད་ཅིག་ནད་ཡམས་ཟེར་དུས་ག་ལ་ཅིག་ད་དབྱིན་ཇི་ནང་ལ་པེན་ཌེ་མིག་ཟེར་ཡ་ཅིག་འདུག་བ། ད་ནད་ཡམས་དེ་ད་སྤྱི་ཚོགས་ཁྱོན་ཡོངས་ལ་ཁྱབ་འགྲོ་ཡ་ཅིག་ལ། དེ་འདྲའི་ཅིག་ལ་ད་ང་ཚོ་ད་ནད་ཡམས་ཟེར་ཡ་དེ་འདྲའི་ཅིག་ད་གོ་གནང་དགོས་རེད། ཨ་ནི་ད་རེས་ཁ་སང་གི་ད་ལྟ་ད་དབྱིན་ཇི་ནང་པེན་ཌེ་མིག་ད་ལྟ་ཏོག་དབྱིབས་ནད་ཡམས་ལབ་ནས་མི་ཚོས་ཡོངས་གྲགས་ཤེས་ཀྱི་ཡོད་རེད། དེ་འགྲེལ་བཤད་ནང་ཏག་ཏག་བསྡད་ཡོད་རེད་བ། ད་རེད། ད་ནད་ཡམས་ཟེར་ད་ག་རང་བསྡད་ཡོད་རེད། ད་དེང་སང་ང་ཚོ་གང་ལབ་ན་ང་ཚོ་ད་སྨན་གཞུང་ནང་ལ་ར་གཉན་རིམས་ཀྱི་ནད་དེ་ད་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། ད་ནད་ཀྱི་གཞི་དེ་ཆེན་པོ་བྱས། འགོས་ཡ་དེ་ཚབས་ཆེན་པོ་བྱས། ཨ་ནི་འཛམ་གླིང་གི་ག་རེ་ཟེར་དགོས་རེད། མི་གི་བཞི་ཆ་གི་གཅིག་རྦད་དེ་སྟོངས་འགྲོ་ཡ་དེ་འདྲའི་གི་ད་ཅིག་ནད་ཡམས་དེ་འདྲའི་ད་རིམས་ནད་དེ་འདྲ་ཡིན་པ་ན་ཁོ་ཨ་ནི་ཅིག་ཁྱབ་ཆེན་པོ་བྱས། ཨ་ནི་མི་གི་སྲོག་འཕྲོག་ཡ་དེ་འདྲའི་ཁྱབ་ཆེན་པོ་འདི་ག་ལ་ད་ནད་ཡམས་ཟེར་དུས་ག་ལ། དེང་སང་ང་ཚོ་ཏོག་དབྱིབས་ཀྱི་ནད་ཡམས་འདི་ཡང་ད་འཛམ་གླིང་ཁྱོན་ཡོངས་ལ་ཁྱབ་བྱས། ད་དེ་འདྲའི་སེ་ང་ཚོ་ད་སྲོག་སྤྱི་ཚོགས་ལ་དཔེ་ཁྱོན་ཡོངས་ནས་དཔེ་དོ་ཕོག་ཐེབས་བྱས་ནས་སྲོག་དེ་འདྲའི་འཕྲོག་འགྲོ་དུས་ག་ལ་ད་ནད་ཡམས་ལབ་པ་ཡིན་ན་འགྲིག་གི་ཡོད་རེད། དེ་ནས་སྨན་པ་ལགས་ད་རེས་བཀའ་འདྲི་ཞུ་ཡ་གཙོ་བོ་དེ་འདས་པའི་བོད་ཀྱི་ལོ་རྒྱུས་ནང་ལ་ནད་ཡམས་ག་རེ་བྱུང་ཡོད་མེད་དང་དུས་ཚོད་ག་དུས་བྱུང་ཡོད་མེད་དེའི་ཐོག་ལ་འགྲེལ་བཤད་གནང་རོགས་གནང་། ལགས་སོ། ད་བོད་ཀྱི་ལོ་རྒྱུས་དང་ལ་ང་ཚོ་གསོ་བ་རིག་པའི་གཞུང་གི་ལོ་རྒྱུས་དེ་འདྲ་ལ་བལྟས་པ་ཡིན་པ་ན། ད་སྨན་པ་སྒེར་བ་དང་སྤྱི་དང་སྤྱི་ཡོངས་ཀྱི་ལོ་རྒྱུས་དེ་འདྲ་བལྟས་པ་ཡིན་ན། ད་ངོ་མ་ང་ཚོ་ག་རེ་ཟེར་དགོས་རེད། ད་སྨན་གཞུང་གི་ཡིག་ཆ་དེ་འདྲ་ལྟ་དུས་ག་ལ་ང་ཚོ་ཏུན་ཧོང་གི་ཡིག་ཆ་དེ་འདྲ་ལྟ་ཡ་ཡོད། ཏུན་ཧོང་གི་བྲག་ཕུག་ནས་རྙེད་པའི་ཡིག་ཆ། ད་སྨན་དཔྱད་ཀྱི་ཡིག་ཆ་དེ་འདྲ་ཡོད། དེ་ང་ཚོ་ད་ངོ་མ་ཞང་ཞུང་འོལ་མོ་ལུང་རིང་ང་ཚོ་དང་ད་སྨན་དཔྱད་ཕུག་པ་ཟེར་དུ་བ་ནས་ད་ང་ཚོ་ག་རེ་ཟེར་དགོས་རེད། ཡིག་ཆ་དེ་འདྲ་ཨ་ནི་སྨན་གྱི་ཡིག་ཆ་དེ་འདྲ་ཡོད་པ་དེ་ཏུན་ཧོང་གི་བྲག་ཕུག་ནང་ལ་བཞག་བཞག་པ་དེ་འདྲའི་ནང་ལ་ལྟ་དུས་ག་ལ་ངོ་མ་ནས་ང་ཚོ་བོད་ནང་ལ་ད་ལྟ་སི་བི་ཟེར་ཡ་དང་ད་མེ་བཙའ་ཟེར་གི་འདུག་བ། དེ་འདྲའི་གི་ན་ཚ་བྱུང་མྱོང་བ་དང་། དེ་འདྲའི་ལ་ཡང་སྨན་དཔྱད་དེ་ང་ཚོ་ད་བོད་རང་ལ་སྐྱེས་པའི་ད་ལྟ་སོ་ལོ་སྔོན་པོ་དང་ཅིག་དེ་འདྲའི་གི་སྨན་བཏང་གནང་བ་དེ་འདྲའི་གི་ང་ཚོ་ཡིག་ཆ་འཁོད་ཡོད་པ་རེད། ད་ཅིག་ལ་དུས་རབས་12པ་ནང་ལ་ཡང་ག་རེ་ཟེར་དགོས་རེད། ཡང་བོད་གི་ང་ཚོ་མངའ་རིས་གུ་གེ་དུ་བ་ལ་ཡང་ནད་ཡམས་དེ་འདྲའི་བྱུང་རྗེས། དེ་ལ་ང་ཚོ་སྐྱེ་ལྡན་བྱིས་པ་ཟེར་ཡ་དེ་འདྲའི་མིན་པ་ཅིག་གི་ད་འདྲ་ཟེར་ཡང་སྨན་བཅོས་གནང་བྱས་ད་དེ་འདྲའི་ཡང་ང་ཚོ་ནད་ཡམས་དེ་འདྲའི་བྱུང་ཤག་ལྷག་པར་དུ་ང་ཚོ་ད་དུས་རབས་14་པ་ནང་ལ་ས་སྐྱ་ལ་འདྲ་ཟེར་ད་ནད་ཡམས་དེ་འདྲའི་ཁྱབ་ཚབས་ཆེན་པོ་བྱུང་བྱས་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་སྨན་བཅོས་དེ་འདྲའི་གནང་བྱས་སྨན་ང་ཚོ་ད་སྨན་གསར་ཆེན་མོ་ཟེར་ཡ་དང་སྨན་གསར་ཟེར་ཡ་དང་རིལ་དམར་ཟེར་ཡ་དེ་འདྲའི་གི་སྒྲུབ་གནང་བྱས། ད་དེ་གནང་བྱས་དེ་ནས་ཡང་ང་ཚོ་ད་ག་རེ་ཟེར་དགོས་རེད། དེ་དུས་ནད་ཡམས་དེ་ཚབས་ཆེ་དྲགས་བྱས་ད་ག་རེ་ཟེར་དགོས་རེད། ད་ཅིག་བྱེད་ཐུབ་མི་འདུག་སོང་དགོངས་བྱས་འདྲ་ཟེར་ཡང་ང་ཚོ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་དེ་འདྲའི་ས་སྐྱ་ནད་གྲོལ་ཆེན་མོ་དེ་འདྲའི་གི་གདམས་པ་དེ་འདྲའི་གནང་བྱས་དེ་འདྲའི་གི་སྔགས་དེ་འདྲའི་ཡང་གསུངས་ཡོད་པ་རེད། ད་དུས་རབས་16་པ་ནང་ལ་ག་ཡང་ཅིག་ང་ཚོ་ད་ས་སྐྱ་དང་སྟོད་མངའ་རིས་ང་ཚོ་ཤར་ཕྱོགས་ཟེར་ཡ་དང་ད་སེ་རོང་གཙང་གི་ས་ཆ་དུ་བ་ལ་ད་ས་སྐྱ་དུ་བ་ལ་ཡང་ནད་ཡམས་དེ་འདྲའི་ད་ང་ཚོ་འབྲུམ་སེར་ཟེར་ཡ་དང་འབྲུམ་རིམས་དང་འབྲུམ་རིམས་དང་ང་ཚོ་chicken pox ཟེར་གི་འདུག་དེ་འདྲའི་བྱུང་བྱས་ཨ་ནི་རྒྱུ་གཟེར་དེ་འདྲའི་ང་ཚོ་ད་གྲོད་ཁོག་བཤལ་ཡ་བྱས་པ་རེད། དེ་འདྲའི་གི་ན་ཚ་བྱུང་བྱས་ད་དངོས་གནས་གི་ཚབས་ཆེན་པོ་ཞེ་པོ་བྱུང་བྱས་ད་མི་ཤི་སེམས་ཅན་དེ་འདྲའི་ཤི། ད་དཔེ་དེ་ང་ཚོ་ས་སྐྱ་དུ་བ་ལ་དེ་དུས་སྐབས་ལ་དཔེ་དེ་ལམ་ལ་འགྲོ་ས་མི་འདུག་དེ་འདྲ་སྐབས་སུ་མི་དེ་འདྲའི་ཤི་བྱས་ད་རོ་གིས་ཁེངས་བྱས། དེ་འདྲའི་དཔེ་དེ་ལམ་ཁ་ལ་འགྲོ་ས་ཁེངས་ད་འགྲོ་ས་མེད་པ་དེ་འདྲའི་ཆགས་བྱས། ད་སྨན་པ་ང་ཚོ་ད་ལྟ་བུར་ཚོ་བ་ཡོན་ཏན་རྒྱ་མཚོ་ཟེར་ཡ་ཅིག་ཡོད་རེད། ཨ་ནི་ད་ལྟ་ཚ་རོང་དཔལ་ལྡན་རྒྱལ་མཚན་ཟེར་ཡ་ཅིག་ཡོད། ཁོ་རང་ཚོ་གི་ད་སྨན་བཅོས་དེ་འདྲའི་གནང་བྱས་སྨན་དེ་འདྲའི་བསྡེབས་བྱས་དངོས་གནས་དཔེ་དེ་ཕན་ཐོགས་པོ་ཞེ་པོ་བྱུང་ཤག་ཨ་ནི་ང་ཚོ་ད་མི་ཚོ་ང་ཚོ་སྲོག་ལས་སྐྱབས་བྱས་ནད་ཡམས་དེ་མར་འཇམ་གི་བཞག་བྱས་དེ་འདྲའི་གནང་ཤག་ད་དེ་ང་ཚོ་དེ་སྐབས་དེ་ལ་ང་ཚོ་སྨན་པ་ད་ལྟ་གང་ཟེར་དགོས་རེད། ད་ལྟ་ཚ་རོང་དཔལ་ལྡན་རྒྱལ་མཚན་ཁོ་རང་ཡིན་པ་ན་ཁོ་རང་ལོ་རྒྱུས་གཟིགས་དུས་སྐབས་ལ་ཁོ་རང་དངོས་གནས་དཔེ་དེ་ད་སེམས་ཤུགས་འདྲ་ཅིག་ཆག་བྱས་དངོས་གནས་ག་རེ་ཟེར་དགོས་རེད། འཇིག་རྟེན་འཁོར་བ་ལ་ར་ཅིག་སེམས་པ་ཞིག་འདྲ་ཅིག་སྐྱོ་བྱས་ནས་གསོ་བ་རིག་པའི་ཡོན་ཏན་དེ་ལ་རེ་བས་དེ་ཡིད་འདྲ་ཅིག་ཆེས་ཅིག་ད་ཐབས་ཤེས་ག་ཚོད་གནང་ན་རེ་བས་དེ་ད་ཕན་ཐོགས་ཡ་ཟིག་མི་འདུག་པས། མི་མང་པོ་ཞིག་ཤི་གི་འདུག་དེ་འདྲའི་དགོངས་བྱས་ཡིན་ན་ཡང་སེམས་ཤུགས་ད་ཐ་མ་ཡང་བསྐྱར་ཅིག་ང་ཚོ་ད་ག་རེ་ཟེར་དགོས་རེད། ས་ཆ་ག་ས་ག་བ་ཕྱིན་ལ་ཕྱིན་བྱས་སྨན་དེ་འདྲའི་སྒྲུབ་བྱས་ནས་རྒྱ་ནག་ཡིན་ན་རེད། རྒྱ་གར་ཡིན་ན་རེད། བོད་ཀྱི་ཚོང་པ་དེ་འདྲའི་རྩ་ལ་ནི་སྨན་དེ་འདྲའི་ཉོ་ག་བཏང་བྱས་སྨན་དེ་འདྲའི་སྒྲུབ་བྱས་ད་དངོས་གནས་ཀྱི་སྨན་དེ་ག་དེ་འདྲ་འདྲ་མི་འདྲ་གསར་པ་དེ་འདྲའི་གནང་བྱས་དེ་འདྲའི་དངོས་གནས་དཔེ་དེ་ཨ་ནི་ཅིག་སྤྱི་ཚོགས་རང་ལ་ནད་ཡམས་དེའི་སྐབས་དེ་ལ་ཕན་ཐོགས་ཞེ་པོ་བྱུང་ཤག་ཨ་ནི་ཡང་ང་ཚོ་ག་རེ་ཟེར་དགོས་རེད། དུས་རབས་ད་19་པ་དང་20་ཐམ་པ་དུ་བ་ལ་ཡང་ང་ཚོ་ད་ལྟ་ད་མདོ་སྨད་ཀྱི་ད་ལྟ་ད་རེབ་གོང་ཟེར་ཡ་དང་མགོ་ལོག་ཟེར་ཡ་དང་ཆབ་ཆ་ཟེར་ཡ་དུ་བ་ལ་ཡང་ནད་ཡམས་འདྲ་མི་འདྲ་བྱུང་བྱས་དེ་དུས་སྐབས་ལ་ང་ཚོ་ཁམས་ཚང་སྒྲིག་རྒྱུ་ཟེར་སྨན་པ་མཁས་པ་དེ་ཡང་ག་རེ་ཟེར་དགོས་རེད། སྨན་བཅོས་འདི་འདྲ་གནང་བྱས་དངོས་གནས་ཀྱི་སྨན་གྱི་སྡེབ་སྦྱོར་དེ་འདྲ་གནང་བྱས་ཕན་ཐོགས་པོ་ཞེ་པོ་བྱུང་ཤག་ད་ཁོང་རང་གི་ད་ལྟ་ཤོན་ཁོང་རང་གི་ད་ལྟ་སྨན་གཞུང་ཅིག་བརྩམས་ཡོད་རེད། དེ་ནང་ན་ང་ཚོ་གཉན་རིམས་30་ཐམ་པ་དེ་འདྲ་འདྲ་ཅིག་ཁོ་འཁོད་ཡོད་རེད། ཡང་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ད་དུས་རབས་20་ཐམ་པ་ཕལ་ཆེར་1967 68་དུ་བ་ཅིག་ཡིན་པ་འདྲ། དེ་དུས་སྐབས་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། བོད་སྙེ་མོ་དུ་བ་ལ་ཡང་ནད་ཡམས་དེ་འདྲ་བྱུང་བྱས། ད་ལྷ་ས་གི་སྨན་རྩིས་ཁང་གི་ཨེམ་ཆི་ད་ལྟ་མི་ཕམ་ཡེ་ཤེས་ཟེར་ཡ་ཅིག་དངོས་གནས་ཀྱི་ཁོ་རང་དཔེ་མིག་འབྱེད་ཀྱི་མཁས་པ་རེད་ཤག་མིག་ང་ཚོ་ཕྱེ་ཡ་ལ་འདྲ་ཟེར་མིག་གི་གཤག་བཅོས་ནང་དེ་འདྲ་དཔེ་མཁས་པ་རེད་ཤག་ཁོ་རང་གིས་ཡང་དེ་འདྲ་ད་ལྷ་ས་སྨན་རྩིས་ཁང་གི་སྨན་བཅོས་ཀྱི་མི་སྣ་དེ་འདྲ་མང་པོ་ཅིག་ཁྲིད་བྱས་ནས་ནད་ཡམས་ཀྱི་འགོག་བཅོས་དེ་འདྲ་ལ་དངོས་གནས་ཕྱག་ལས་དཔེ་དེ་རྒྱ་ཆེན་པོ་དེ་འདྲ་ཅིག་གནང་ཤག་ཕན་ཐོགས་པོ་དེ་འདྲ་བྱུང་ཤག་ད་དེ་འདྲའི་ལོ་རྒྱུས་མང་པོ་ཅིག་བྱུང་ཡོད་པ་རེད། ད་འོང་ང་ཚོ་ད་སྤྱིར་བཏང་ས་གནས་ད་ལྟ་ཆུང་ཆུང་དུ་བ་ལ་ད་གཙོ་བོ་བོད་ལ་ང་ཚོ་ལྷ་འབྲུམ་ཟེར་ཡ་དེ་མང་པོ་བྱུང་གི་འདུག་བ། ད་ལྟ་chicken pox ཟེར་ཡ་དེ། དཔེར་ན་ང་ཚོ་རྒྱལ་དབང་ལྔ་པ་སྐབས་ལ་རྒྱལ་དབང་ལྔ་པ་ཁོང་དཔེ་དེ་པེ་ཅིན་ལ་ཕེབས་དུས་སྐབས་ལ་ད་དེ་དུས་རབས་ག་རེ་ཟེར་དགོས་རེད། 17་པ་དུ་བ་ཡིན་དགོས་རེད། ཨ་ནི་ནས་ད་ལྷ་འབྲུམ་ད་ལྟ་ལྷ་འབྲུམ་ཟེར་དེ་ཤུགས་ཆེན་པོ་དེ་འདྲ་དར་དུས་སྐབས་ལ་ད་ཁོང་གི་ངོས་ནས་པེ་ཅིན་མ་ཕེབས་གོང་ལ་དངོས་གནས་ང་ཚོ་མི་དེ་འདྲ་པར་བཏང་བྱས་ལམ་ཁ་ལ་བཏང་བྱས་ནས་ས་མཚམས་ལ་ད་ག་རེ་ཟེར་དགོས་རེད། ལམ་ཁ་དུ་བ་ལ་ནད་ཡམས་དེ་འདྲ་ལྷ་འབྲུམ་དེ་འདྲ་ན་གི་ཡོད་མེད་དེ་འདྲ་ད་ཁྱབ་གི་ཡོད་མེད་དེ་འདྲ་ལྟ་གི་ལྟ་གི་ནི་ལམ་ཁ་ལ་ཕེབས་གི་ཕེབས་གི་ཕེབས་གི་དེ་འདྲ་གནང་འདུག་དེ་འདྲ་ཡིན་དུས་སྐབས་ལ་ནི་དངོས་གནས་གི་ད་དེ་དུས་སྐབས་ལ་ང་ཚོ་བོད་ལ་ལྷ་འབྲུམ་ཟེར་ཡ་དེ་དཔེ་ཤུགས་ཆེན་པོ་ཅིག་ཁྱབ་འགྲོ་ཡ་དང་འགོས་འགྲོ་ཡ་དེ་འདྲ་ཅིག་ད་ལྟ་ཡོང་གི་བསྡད་ཤག་ད་ལོ་རྒྱུས་མང་ཆེ་བ་ནས་ལྷ་འབྲུམ་དང་པོ་འཁོད་ཤག་ད་བོད་ལ་ང་ཚོ་སྤྱིར་བཏང་ལོ་རྒྱུས་སྒང་ལ་ནད་ཡམས་ཡོང་ཡ་དེ་ད་ལྷ་འབྲུམ་chicken pox རེད་ཤག་ཨ་ནི་གྲུམ་སེར་ཟེར་ཡ་ཅིག་ཡོད་རེད། ཨ་ནི་སྒྱུར་བཟོ་ཟེར་ཡ་དེ་དང་ད་སུ་པི་དང་དེ་འདྲའི་རིགས་མང་པོ་ཅིག་བྱུང་ཤག་ད་ལྟ་གོང་དུ་ལྷ་འབྲུམ་ན་ཡ་དེ་འབོལ་པོ་འདུག་གསུངས་སོང་། རྒྱུ་རྐྱེན་ག་རེ་ལ་བརྟེན་ནས་དེ་ན་ཚ་དེ་ཡོང་གི་ཡོད་ན། ད་chicken pox ཟེར་ཡ་དེ་ང་ཚོ་སྤྱིར་བཏང་གི་ཡང་ད་ག་རེ་ཟེར་དགོས་རེད། སྨན་གཞུང་ནང་ལ་ང་ཚོ་འདི་གསུང་དགོས་རེད། ད་སྤྱིར་བཏང་ག་རེ་ཟེར་ང་ཚོ་ད་མིའི་རིགས་ཀྱི་སྤྱིར་བཏང་གི་ཟས་དང་སྤྱོད་ལམ་བསྟེན་སྟངས་འགྲིག་མ་འགྲིག་ཅིག་ནི་འབྱུང་བ་དེ་འཁྲུགས་ཅིག་ད་དེ་འདྲའི་རྐྱེན་གྱིས་ནི་ང་ཚོ་ད་ཡི་གེ་ད་ནད་འབུ་འདྲ་བོ་དེ་ཨ་འདྲ་སེ་ནི་ད་ཆུ་ཁོར་ཡུག་ནས་ཨ་འདྲ་སེ་ད་འཁྲུགས་ཅིག་ནི་མིའི་གཟུགས་པོ་ལ་ཁྱབ་ནས་ཡོང་བའི་ཨ་ནི་འགོས་འགྲོ་བའི་དེ་འདྲ་ཅིག་རེད། ཁ་ཅིག་གིས་ཟེར་ན། ཅིག་རི་དྭགས་སེམས་ཅན་གྱི་བརྒྱུད་ནས་ནད་ན་ཚ་དེ་འདྲ་ཡོང་གི་ཡོད་རེད། ད་རེས་ད་ཁོ་རོ་ན་བྷའི་ར་སི་ཏོག་དབྱིབས་ནད་ཡམས་འདི་ཡིན་ན་ད་ལྟ་ད་རྒྱ་མཚོའི་སེམས་ཅན་དེ་འདྲས་ནས་ཡོང་གི་ཡོད་པ་དེ་འདྲའི་ཚོད་དཔག་གནང་གི་ཡོད་ར། དེ་སྔོན་ཐོག་མར་གནས་ཚུལ་འདི་ཁ་ལ་ནད་ཡམས་འདི་ཁྱབ་པའི་སྐབས་སུ་ཡིན་ན། དེ་འདྲའི་རྐྱེན་གྱིས་ད་བོད་ནང་ལ་རི་དྭགས་སེམས་ཅན་དང་ཤིང་ནགས་ནས་དེ་འདྲའི་ནད་ཡམས་དེ་འདྲ་བྱུང་ཡོད་ན་དེ་སྔོན། འདི་ད་ཏང་གི་དུས་རབས་16པ་ནང་ཚོ་གྲུམ་སེར་ཟེར་ཡ་དེ་ད་གྲུམ་བུ་གི་ན་ད་འགོས་ནད་ཅིག་རེད། དེ་ལ་ཡིན་པ་ཡིན་ན་དེ་ང་ཚོ་ད་མང་ཆེ་བ་ད་ང་ཚོ་བོད་ཀྱི་ས་ཆ་དེ་འབྲོག་ལས་ཡིན་དུས་ག་ལ་ནི་ཕྱུགས་ཟོག་དང་འདྲ་ད་སེམས་ཅན་དང་འདྲ་མང་པོ་ཉར་དུས་ག་ལ་དེ་འདྲའི་གི་ཡང་རྒྱུ་ནས་ཡིན་དགོས་ཡ་ཅིག་ཡིན་དགོས་པ་རེད། ཨ་ནི་གཞན་པ་ད་ག་རེ་ཟེར་དགོས་རེད། ཡང་ང་ཚོ་བོད་ལུང་པ་དང་སྤྱིར་བཏང་ད་ས་ཆ་ད་གྲང་མོ་རེད་དེ། སྤྱིར་བཏང་བཤད་རྒྱུན་ལ་འདྲ་བོད་ས་ཆ་གྲང་མོ་ཡིན་དུས་ག་ལ་འབུ་ཕྲ་དང་འབུ་སྲིན་དེ་འདྲའི་ཞེ་དྲག་དེ་གི་མ་དེ་འདྲའི་ཟེར་ཡ་ཡོད་པ་རེད་དེ། ཡིན་ན་ཡང་ད་འཚོ་བ་གོམས་གཤིས་ཀྱི་རྐྱེན་གྱིས་ང་ཚོ་བོད་ས་ཆ་ཚང་མ་ལོ་དེ་འདྲའི་ས་ཆ་གྲང་མོ་ད་མ་རེད། ཡིན་ན་ཡང་དེ་འདྲའི་གི་ཅིག་ད་རེད། སེམས་ཅན་ང་ཚོ་སྤྱིར་བཏང་སེམས་ཅན་ད་ང་ཚོ་བོད་ཀྱི་འཚོ་བ་སྐྱེལ་སྟངས་དེ་ཅིག་ག་རེ་ཟེར་དགོས་རེད། འབྲོག་ལས་དང་ཨ་ནི་དེ་འདྲའི་སེམས་ཅན་ལ་བརྟེན་ནས་འཚོ་བ་སྐྱེལ་དགོས་ཡ་དང་། ཡང་ཅིག་རི་དྭགས་རྔོན་ཡ་དེ་འདྲའི་ཡོང་དུས་ག་ལ་བོད་ནང་ལ་དངོས་གནས་རི་དྭགས་དེ་འདྲའི་དང་ད་ག་རེ་ཟེར་དགོས་རེད། སེམས་ཅན་དེ་འདྲའི་རྒྱུ་ཅིག་ནད་ཡམས་དེ་འདྲའི་ད་བྱུང་གི་ཡོད་པ་རེད། གང་ལབ་ན་ང་ཚོ་ད་འདི་སྨན་གཞུང་ནང་དེ་འདྲའི་ད་གསུང་དགོས་རེད། ད་གཙོ་བོ་ང་ཚོ་ཕྱི་འབྱུང་བ་གི་རྐྱེན་གྱིས་ཅིག་ཨ་ནི་ང་ཚོ་སྤྱིར་བཏང་མི་རྣམས་པས་དེ་ག་རེ་ཟེར་དགོས་རེད། ལོག་སྤྱོད་ད་ལོག་པར་སྤྱོད་པ། སྤྱོད་ལམ་དེ་འདྲའི་ད་ང་ཚོ་ཅིག་འཚམ་པོ་དང་རན་པོ་དེ་འདྲའི་མ་བསྟེན་པ་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕྱི་ཁོར་ཡུག་ལ་གནོད་སྐྱོན་བཏང་ཅིག་ད་ང་ཚོ་ཕྱི་གི་སེམས་ཅན་དེ་འདྲའི་ཡིན་ན་ད་ག་རེ་ཟེར་དགོས་རེད། བསད་ཡ་དང་དེ་འདྲའི་གི་ཤ་ཟ་ཡ་དང་དེ་འདྲའི་གི་རྐྱེན་གྱིས་ཨ་ནི་འདྲ་སེ་ང་ཚོ་བོད་ནང་ལ་དེ་འདྲའི་གི་ནད་ཡམས་ད་ཡོང་གི་ཡོད་རེད། ད་ལྟ་གོང་དུ་ཨེམ་ཆི་ལགས་ཀྱིས་ལོ་རྒྱུས་ནང་གསུང་དུས་སྐབས་སུ་ས་སྐྱ་ལ་ནད་ཡམས་ཚབས་ཆེན་པོ་ཐེངས་མ་གཉིས་བྱུང་ས་དེ་འདྲ་ཞིག་བཤད་སོང་། དེའི་ནང་ལོགས་ནས་ད་སྐབས་དེ་དུས་ས་སྐྱ་ལ་མི་མང་པོ་གྲོངས་རེད། སྐབས་གཅིག་ལ་ནད་ཡམས་སྐབས་སུ་ཡིན་ན་ཅིག་ཕུང་པོ་ཁེངས་པ་དང་དེ་འདྲ་གསུངས་སོང་། དེ་དུས་དེ་འདྲ་གསུངས་དུས་མི་ག་ཚོད་གྲོངས་ཡིན་མེད་ཐོག་ཡིག་ཆ་ནང་གསལ་གྱི་ཡོད་རེད་པས། ལགས་སོ། དེ་འདྲའི་ད་ལྟ་ད་ཡིག་ཆ་ནང་མི་ག་ཚོད་གྲོངས་མེད་ད་གསལ་གྱི་མི་འདུག་དེ་ན་མི་དངོས་གནས་ཀྱི་ད་ད་ལྟ་གི་ཚ་རོང་དཔལ་ལྡན་རྒྱལ་མཚན། སྨན་པ་ཚ་རོང་དཔལ་ལྡན་རྒྱལ་མཚན་ཁོ་རང་གིས་ད་ལྟ་ད་ལོ་རྒྱུས་ནང་ལ་འདྲ་སེ་ཁོང་སྒེར་གྱི་ལོ་རྒྱུས་ནང་ལ་དེ་འདྲ་སེ་འཁོད་ཤག་ཁོང་དངོས་གནས་རྦད་དེ་ད་འཁོར་བ་ལ་ངེས་འབྱུང་འདྲ་ཅིག་སྐྱེས་ཅིག་དངོས་གནས་ཀྱི་གསོ་བ་རིག་པའི་ཡོན་ཏན་ད་བོད་ཀྱི་གསོ་བ་རིག་པ་དེ་ལ་ར་ཡིད་ཐང་ར་ཅིག་ཆད་ཅིག་ད་དངོས་གནས་ནད་ཡམས་དེ་འདྲའི་ཤུགས་ཆེན་པོ་དར་ཅིག་མི་དེ་འདྲའི་མང་པོ་ཤི་ཅིག་ནི་ང་ཚོ་ས་སྐྱ་གི་དེ་ལམ་དུ་བ་ལ་ཅིག་མི་རོ་གི་ཁེངས་ཅིག་ནི་འགྲོ་ས་མེད་པ་དེ་འདྲའི་ཆགས་འདུག་དེ་འདྲའི་ཡིག་ཐོག་ལ་བཀོད་འདུག་བ། དེ་འདྲའི་འདི་ག་ལ་དངོས་གནས་ཀྱི་ད་མི་དང་དངོས་གནས་ད་གྲངས་ཀ་རྦད་དེ་ཧ་ལས་པ་དངོས་གནས་ཤེས་ཡོད་ཀྱི་རེད། ཡིན་ན་ད་གྲངས་ཀ་གྲངས་ཚད་འདི་འདྲའི་ཅིག་ད་དངོས་གནས་ཡང་གསལ་བོ་གོ་གི་མི་འདུག་ཡང་གཅིག་དེ་གཅིག་རེད། གཅིག་ལ་ཡང་ང་ཚོ་གསོ་བ་རིག་པའི་གཞུང་གི་ད་ཨེམ་ཆི་གི་སྨན་པ་གི་ལོ་རྒྱུས་ཡིན་པ་ན་རེད། ཡིག་ཆ་ནང་ལ་ཅིག་ནད་ཡམས་དར་བ་རེད། ནད་ཡམས་བྱུང་བ་རེད་ཟེར་མ་གཏོགས་ནད་འདི་དང་འདི་དར་ཤག་གསལ་བོ་དེ་འདྲ་མང་པོ་འཁོད་ཡོད་མ་གཏོགས། ཁ་ཤས་ཁ་ཤས་ཅིག་ད་དངོས་གནས་གྲུམ་སེར་ཟེར་ཡ་དང་རྒྱུ་གཟེར་ཟེར་ཡ་དང་ཨ་ནི་བད་ཚལ་ཟེར་ཡ་དང་འབྲུམ་ནད་ཟེར་ཡ་དང་ད་ལྟ་ལྷོག་ནད་ཟེར་ཡ་དེ་འདྲ་འཁོད་ཤག་ད་མང་ཆེ་བ་ཞིག་ལ་ནད་ཡམས་ནད་ཡམས་ཟེར་ཡ་མ་གཏོགས་དེ་འདྲ་ཅིག་འཁོད་ཀྱི་མི་འདུག་དེ་བྱས་དེ་ག་ལ་ནི་མི་གི་གྲངས་ཀ་དེ་འདྲའི་གསལ་བོ་ཅིག་འཁོད་ཀྱི་མི་འདུག་དེ་ག་ནང་བཞིན་ད་ནད་ཡམས་འདི་ཚོ་ཁྱབ་པའི་སྐབས་སུ་ཡིན་ན་བཅོས་ཐབས་ཏན་ཏན་བསྟེན་གྱི་ཡོད་ཀྱི་རེད། ག་རེ་ག་རེ་བསྟེན་གྱི་ཡོད་ན། ད་བཅོས་ཐབས་ནང་ལ་ང་ཚོ་གསོ་བ་རིག་པའི་གཞུང་གི་ནང་ལ་ད་སྤྱོད་ལམ་གྱི་སྒང་ནས་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ནད་ཡམས་མང་ཆེ་བ་ཅིག་དུས་དང་གདོན་གཉིས་ཀ་རྐྱེན་བྱས་ནས་ད་སློང་གི་ཡོད་པ། དེ་བྱས་དེ་ག་ལ་ནི་ང་ཚོ་གསོ་བ་རིག་པའི་བཅོས་ཐབས་ནང་ལ་ཟས་སྤྱོད་སྨན་དཔྱད་ཟེར་ཡ་ཅིག་ཡོད་རེད། ད་ང་ཚོ་ཟས་ཀྱི་བསྟེན་སྟངས། ད་ཟས་ཡིན་པ་ན་ཟ་མ་ཡིན་པ་ན་ཟ་མ་དེ་འདྲའི་གནོད་ཡ་དང་ཅིག་མི་ཕན་ཡ་དེ་འདྲའི་འཛེམ་བྱས་དེ་འདྲའི་གནང་དགོས་ཡ་ཅིག་དང་། དེ་ནས་ཡང་སྤྱོད་ལམ་ཡིན་པ་ན་ད་ག་རེ་ཟེར་དགོས་རེད། ད་དེང་སང་ང་ཚོ་ཏོག་དབྱིབས་ནད་ཡམས་ཡིན་ན་ཅིག་ད་སྤྱི་ཚོགས་རྒྱང་བཀྱེད་ཅིག་དང་མི་དང་མི་དང་མ་ཐུག་ཡ། མི་ཚོགས་ནང་ལ་མི་འགྲོ་ཡ། ད་དེ་འདྲའི་གི་ཅིག་སྤྱོད་ལམ་ཡིན། ད་ང་ཚོ་ངོ་མ་ཡིན་ན་བོད་ཀྱི་ནང་ལ་དེ་འདྲའི་ངོ་མ་ནས་གསུངས་ཚར་འདུག་བ། འབྲུ་འཛེམ་ཟེར་ཡ་དང་འགྲུལ་བ་འཛེམ་དགོས་རེད་ཟེར་ཡ་ཅིག་ཨ་ནི་ད་ཐེམ་སྤང་ཟེར་ཡ་དེ་འདྲའི་ཐ་སྙད་འདུག་བ། ད་ངོ་མ་ནས་ཡིན་པ་ན་ང་ནི་ཕྱི་ལོགས་ཀྱི་མི་ལ་མི་ཐུག་ཡ། ཕྱི་ལོགས་ཀྱི་མི་ནང་ལ་མགྲོན་པོ་དེ་འདྲ་སྐད་མི་བཏང་ཡ། འགྲུལ་བ་དེ་འདྲ་ལ་མི་ཐུག་ཡ། ཨ་ནི་དེ་འདྲའི་གསུངས་ཡ། ནི་དེ་མི་ཚད་ང་ཚོ་ད་སོ་སོ་གི་ནང་ལ་ཨ་ནི་དབེན་པའི་ནང་ལ་བསྡད་དགོས་ཡ། ས་ཆ་ཁུ་སིམ་པོ་ལ་བསྡད་དགོས་ཡ། དེ་སྐབས་དེ་ལ་ཡང་ང་ཚོ་ད་ག་རེ་ཟེར་དགོས་རེད། ཟས་དེ་འདྲའི་གསུངས་ཡ་ཡིན་པ་ན་ང་ཚོ་ད་ཟས་དེ་འདྲའི་ང་ཚོ་ག་རེ་ཟེར་དགོས་རེད། རིམས་སྲུང་རིལ་བུ་ཟེར་ཡ་དང་ནག་པོ་དགུ་སྦྱོར་ཟེར་ཡ་དེ་འདྲའི་གི་ཅིག་བཏགས་ཅིག་ད་དེ་འདྲའི་ངོས་ནས་ནད་དུག་དེ་ད་ག་རང་གི་ཅིག་དྲི་མ་སྣོམ་ཅིང་ནད་དུག་དེ་ག་རེ་ཟེར་དགོས་རེད། བཀག་ཡ་ད་ག་འདྲའི་ཡང་ང་ཚོ་ག་རེ་ཡིན་ན་ཡིན་ན་ཡང་ང་ཚོ་ཅིག་མི་གི་སེམས་ཟེར་ཡ་དེ་གལ་ཆེན་པོ་རེད་དོ། ང་ཚོ་སི་པི་རི་ཅུ་ཝལ་ང་ཚོ་ད་སེམས་གི་ང་ཚོ་ནང་སེམས་གི་སྟོབས་དེ་ནང་སེམས་དེ་ལ་སོ་སོ་གི་ཅིག་བརྟེན་ས་ཅིག་དང་ཡིད་ཆེས་ས་ཅིག་ཡོད་པ་ན་ཨོ་ད་ཅིག་ལུས་སྟོབས་དེ་དང་སེམས་སྟོབས་དེ་ཤུགས་ཆེན་པོ་ཆགས་ཡ་ན་ང་ཚོ་ནད་ཡམས་ནད་དུག་དེ་མི་འགོས་ཡ་དེ་འདྲའི་ཕན་ཐོགས་ད་དེ་འདྲའི་གི་ད་ཟས་གི་སྲུང་བ་དེ་འདྲའི་ཡོད་པ་རེད། སྔགས་གི་སྲུང་བ་དེ་འདྲའི་ཡང་ང་ཚོ་ད་སྨན་བླ་གཟུངས་སྐྱོར་ཡ་འདྲ་བོ་དང་སྒྲོལ་མ་གི་སྔགས་སྐྱོར་ཡ་འདྲ་བོ་དང་གཟུངས་སྔགས་སྐྱོར་ཡ་འདྲ་བོ་དེ་འདྲའི་གི་སྐྱོང་ཡ་ཡོད་པ་རེད། དེ་ནི་ད་དེའི་སྒང་ལ་ང་ཚོ་སྨན་དེ་འདྲའི་ཡང་ཡོད་པ་རེད། སྨན་ཡིན་པ་ན་ང་ཚོ་ད་ག་རེ་ཟེར་དགོས་རེད། ད་སྨན་གི་ཅིག་ད་ལྟ་གི་ངོ་མ་གི་ལོ་རྒྱུས་སྒང་ལ་ང་ཚོ་ད་ལྟ་ད་ཚ་རོང་དཔལ་ལྡན་རྒྱལ་མཚན་ཡིན་ན་རེད། ཕར་ཚོ་བ་ཡོན་ཏན་རྒྱ་མཚོ་དེ་ནི་ཁོ་རང་ཚོ་བྲིས་གི་ད་སོ་སོ་གི་སྨན་དེ་འདྲའི་སྡེབ་བྱས་སྨན་དེ་འདྲའི་སྨན་རྒྱུ་དེ་འདྲའི་མ་རག་ཡིན་པ་ན་ཨ་ནི་ཅིག་རྒྱ་གར་དང་བོད་ཀྱི་ཚོང་པ་དེ་འདྲའི་ལ་བརྒྱུད་བྱས་ནས་སྨན་དེ་འདྲའི་མངགས་བྱས་ནས་ཨ་ནི་སྨན་དེ་འདྲའི་འཚོལ་སྒྲུབ་བྱེད་ཡ། ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ད་ངོ་མ་ང་ནི་ལོ་རྒྱུས་ཐོག་ན་དེ་འདྲ་ཅིག་འདུག་ང་ཚོ་ཡང་སྨན་པ་ང་ཚོ་ངོ་མ་གི་བོད་ཀྱི་སྨན་པ་མཁས་པ་དང་དཀོན་མཆོག་བདེ་ལེགས་ཟེར་ཡ་ཅིག་ཡོད་རེད། ཁོ་རང་དངོས་གནས་སྨན་པ་མཁས་པ་རེད། ཁོ་རང་གི་ངོས་ནས་གི་ད་འདི་ག་ལ་ཡང་ནད་ཡམས་དར་ཅིག་ཁོ་རང་གི་ངོས་ནས་ཉི་མ་རེ་རེ་བཞིན་དུ་ནད་ཐོ་དེ་འདྲ་བཏབ་འདུག་ཁོ་རང་གིས་ད་ལྟ་འདི་གསུང་ཡ་ལ། ད་མཚམས་མཚམས་དེ་འདྲ་ཡོང་གི་འདུག་གང་ལབ་ན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། པགས་པ་གི་སྒང་ལ་རྦད་དེ་ལྷོག་པ་དེ་འདྲ་ལྷོག་ནད་བྱུང་རྗེས་པགས་པ་གི་སྒང་ལ་ད་ཆུ་ལྒང་འདྲ་བོ་དེ་འདྲ་གཡག་གི་མིག་འདྲ་བོ་དེ་འདྲ་ཐོན་གི་འདུག་ཨ་ནི་དེ་ལ་ང་ཚོ་ཨོལ་ཀོང་ཁབ་ཀྱི་ཨོལ་ཀོང་བཏོད་ཀྱི་ཆུ་དེ་འདྲ་ཆུ་ཚོད་བཏོན་གྱི་དེ་ནང་ལ་ང་ཚོ་སྨན་དེ་འདྲ་བཏབ་ན་ཡང་ཕན་ཐོགས་གི་འདུག་ཡང་མཚམས་མཚམས་ཡང་ཁོ་གི་ག་འདྲ་བྲིས་ཡོད་ན་ཡང་ནད་རྟགས་དེ་འདྲ་ཡོང་གི་འདུག་ག་རེ་ཟེར་དགོས་རེད། པགས་པ་གི་སྟེང་ལ་ཅིག་སྐྲངས་ཡ་དེ་འདྲ་མེད་པ་ལ་ཨ་ནི་རུས་ཁོག་སྟེང་ལ་ཟུག་རུས་ཁོག་གི་ནང་ལ་ཟུག་བརྒྱབ་ཀྱི་ཨ་ནི་ཚ་བོ་ཆགས་ཀྱི་དེ་འདྲ་ཡོང་གི་དེ་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། ཡང་ཅིག་མེད། ཡང་ཆུ་ཐུར་དེ་འདྲའི་རྒྱབ་ཀྱི་ཡང་དེ་འདྲའི་སྨན་དེ་འདྲའི་ང་ཚོ་སྦྱར་དེ་འདྲའི་གི་ད་དངོས་གནས་ངོ་མ་ང་ཚོ་གསོ་བཅོས་དེ་འདྲའི་གནང་ཤག་དངོས་གནས་དཔེ་དེ་རེ་རེ་བཞིན་དུ་ནད་རྟགས་དེ་འདྲའི་བཀོད་ཀྱི་ནས་དེ་འདྲའི་ཡིག་ཐོག་ལ་ཡིག་ཆ་སྒང་ལ་བཞག་ཀྱི་དེ་འདྲའི་གནང་ཤག་དེ་འདྲའི་གི་ད་ང་ཚོ་སྨན་གཞུང་ནས་གཙོ་བོ་དེ་འདྲའི་གསུངས་པ་རེད། ག་རེ་ཟེར་དགོས་རེད། དང་པོ་ང་ཚོ་ད་བྱེད་ཐོ་ཡིན་པ་ནི་དང་པོ་གཉན་གྱི་རི་བོ་གཉིས་ལབ་དུས་ག་ལ་ད་ང་ཚོ་གཉན་ལབ་དུས་ག་ལ་ད་ནད་འབུ་དེ་ཟེར་དགོས་པ་རེད། དེ་ལ་ནི་ཚ་བ་དེ་ཟེར་དགོས་པ་རེད། ད་གཉན་འབུ་དེ་འདི་ག་ལ་ནི་ཨན་ཊི་བྷའི་རལ་འགྲོ་ཆེད་རེད་དོ། ད་ནད་འབུ་དེ་ལ་ནི་འགོག་ནད་འབུ་དེ་གཙོ་བོ་འགོག་དགོས་རེད་བ། ཨ་ནི་གཉིས་པ་ལ་ང་ཚོ་ཅིག་བར་དུ་ཚ་བའི་མེ་དཔུང་བསད་ཟེར་ཆོག་རེད། ད་དཀྱིལ་མ་ལ་ཡིན་པ་ན་ཚ་བ་གི་ཤུགས་དེ་མར་འཇམ་དགོས་བསད་དགོས་རེད། མར་ཆུང་བཏང་དགོས་ཟེར་དུས་ག་ལ་ད་ང་ཚོ་ཨན་ཊི་ཨིན་ཕ་ལ་མེ་ཤོན་ཟེར་ཡ་དེ་རེད་དོ། དེ་འདི་ག་ལ་ནི་ཡང་བོད་སྨན་གི་ང་ཚོ་ཚ་བ་གི་སྨན་དེ་འདྲ་བཏང་ཅིག་དེ་བྱེད་དགོས་རེད། ད་ཐ་མ་ང་ཚོ་ག་རེ་ཟེར་དགོས་རེད། ཐ་མ་རླུང་གཅིག་ལུས་ཟུངས་གསོ་ཟེར་དུས་ག་ལ་ད་ང་ཚོ་དེང་སང་ཏོག་དབྱིབས་ཀྱི་ནད་ཡམས་འདི་ཡིན་པ་ན་མི་གཅིག་ལ་ན་བྱས་ནས་སྨན་བཅོས་བྱས་ད་གཟུགས་པོ་སྐྱོ་བོ་ཆགས་བྱས་གཟུགས་པོ་སྐམ་དེ་ནས་ཤུགས་ཆེན་པོ་གཟུགས་པོ་སྐྱོ་བོ་ཆགས་འདུག་དེ་འདྲའི་དུས་ག་ལ་ནས་བོད་སྨན་ནང་ལ་ང་ཚོ་ཐ་མ་རླུང་གཅིག་ལུས་ཟུངས་གསོ་ད་རླུང་བཅོས་ཐབས་བྱས་ནས་ཞེ་ཁ་ལག་ཡག་པོ་ཟ་ཡ་དང་ཁ་ལག་བཅུད་ཅན་པོ་ཟ་ཡ་མཆོད་ཡ་དང་ཨ་ནི་ཅིག་ག་སོ་ལུས་སྟོབས་སྐྱེ་ཡ་དེ་འདྲའི་གི་རིམ་པ་བཞིན་དུ་ད་ང་ཚོ་ག་སོ་གི་རེད། ཅིག་རི་ཁ་བ་རི་གི་ད་ང་ཚོ་ད་ལུས་པོ་གསོ་ཡ་གི་དེ་འདྲའི་གི་བྱེད་ཐབས་ད་རིམ་པ་བཞིན་དུ་སྤྱིར་བཏང་གི་ད་ག་སེ་ཅིག་སྨན་འདི་སྤྲད་དགོས་རེད། ཕ་གི་སྤྲད་ཤོག་འདི་སྤྲད་དགོས་ཟེར་དེ་འདྲ་མ་ཡིན་པ་ཅིག་གསོ་བ་རིག་པའི་གཞུང་ནང་ན་བྱེད་ཐབས་དེ་ཚད་དང་ལྡན་པ་རིམ་པ་བཞིན་དུ་དེ་འདྲ་གསུངས་ཡོད་རེད། ལགས་སོ། སྤྱིར་འཛམ་བུ་གླིང་གི་ནང་ལ་ལོ་རྒྱུས་ནང་ལ་ནད་ཡམས་ཆེན་པོ་དེ་འདྲ་མང་པོ་དཔེ་བྱུང་འདུག་ཡོ་རོབ་དང་ཨ་རི་དང་རྒྱ་ནག་ལ་ཡིན་ན་གནའ་སྔ་མོ་ནས་བྱུང་འདུག་སྐབས་གཅིག་ལ་རྒྱ་ནག་ལ་ལོ་5000་གི་སྔོན་ལ་རྒྱ་ནག་བྱང་ཤར་གྱི་གྲོང་གསེབ་ཅིག་ནད་ཡམས་རྐྱེན་གྱིས་རྩ་སྟོང་ཆགས་ཡ་དེ་འདྲས་ཆགས་འདུག་བོད་ལ་འདི་འདྲས་བྱུང་ཡོད་ན། བོད་ལ་ད་ལྟ་ལོ་རྒྱུས་སྒང་ལ་དེ་འདྲའི་ཁོ་མི་འདུག་ད་ད་ལྟ་ག་རེ་ཟེར་དགོས་རེད། དེ་འདྲའི་ངས་མཐོང་མ་སོང་། ཡིན་ན་ཡང་ད་ང་ཚོ་ནད་ཡམས་ད་ལྟ་གི་ས་ཆ་གཅིག་ལ་མི་རྩ་སྟོང་ཆགས་ག་དེ་འདྲའི་ད་གསལ་བོ་ཅིག་སོང་མ། ཡིན་ན་ཡང་ད་ད་ལྟ་གི་ས་སྐྱ་དུ་བ་ལ་དངོས་གནས་གི་ད་ལམ་དུ་བ་ལ་མི་རོ་དེ་འདྲའི་ཁེངས་བྱས་ནས་དེ་འདྲའི་དངོས་གནས་གི་ཤུགས་ཆེན་པོ་དེ་འདྲའི་བྱུང་འདུག་བ། དེ་འདྲའི་བྱེད་དུས་ག་ལ་དངོས་གནས། ད་ལྟ་ཨེམ་ཆི་ལགས་ཀྱིས་ས་སྐྱ་དང་གུ་གེ་ལ་ནད་ཡམས་བྱུང་རེད་གསུངས་དུས། སྐབས་དེ་དུས་ས་ཆ་དེ་ཚོ་བོད་ཀྱི་རྒྱལ་ས་བྱས་མི་འབོར་མང་པོ་ཡོད་པའི་རྐྱེན་གྱིས་ཡིན་ན་ག་རེ་ཆགས་ཀྱི་ཡོད་ན། ཅིག་ཡིན་གྱི་བསམ་གི། ད་ང་ཚོ་སྐབས་སུ་གུ་གེ་ཡིན་པ་ན་དེ་རེད། སྟོད་མངའ་རིས་གུ་གེ་ཡིན་པ་ཡིན་ན་ད་ང་ཚོ་བཙན་པོའི་རྒྱལ་རབས་དེ་འཐོར་ཅིག་ནི་གུ་གེ་དེ་ང་ཚོ་ད་ལྟ་རྒྱལ་ས་ཆགས་པ་ལ་ཆེ་ད་ག་ལ་ནི་དེ་དུས་ག་ལ་ད་མི་འབོར་ཆེན་པོ་ཅིག་སྤྱི་ཚོགས་དེ་འཁྲུག་ཆ་དོད་པོ་ཅིག་ད་ཚོང་འབྲེལ་གི་ས་ཆ་གཙོ་བོ་དེ་ཅིག་དེ་ག་ལ་ནི་ད་དེ་འདྲའི་གི་ཅིག་མི་གང་འདྲ་མི་འདྲ་སླེབས་ཅིག་ནི་ད་ས་ཕྱོགས་ག་ས་ནས་མི་ལ་སླེབས་དགོས་པ་རེད། ནི་འཚོ་བ་སྐྱེལ་སྟངས་འདྲ་མི་འདྲ་འདི་ག་ལ་ཡང་ང་ཚོ་ནད་དེ་འདྲའི་འདྲ་མི་འདྲ་ཁྱེར་ཡོང་འདི་ག་ལ་དེ་འདྲའི་འགོས་ཡ་དེ་འདྲའི་ཡོང་སྲིད་གི་རེད་བ། ད་ས་སྐྱ་ཡིན་ན་ངོ་མ་ང་ཚོ་ག་རེ་ཟེར་དགོས་རེད། ད་དུས་རབས་13པ་དང་14པ་དུ་བ་ལ་བོད་ཀྱི་རྒྱལ་ས་ཡིན་འདི་ག་ལ་ཨ་ནི་ཅིག་ད་ང་ཚོ་ཆོས་ཀྱི་ཕྱོགས་ནས་རེད། སྤྱི་ཚོགས་ཀྱི་ཕྱོགས་ནས་རེད། དཔལ་འབྱོར་ཕྱོགས་ནས་རེད། ཕྱོགས་གང་ཐད་ནས་ག་རེ་ཟེར་དགོས་རེད། ད་ས་ཆ་གི་ལྟེ་བ་ཅན་འདི་ག་ལ་རྒྱལ་ས་ལྟ་བུ་ཡིན་འདི་ག་ལ་ད་མི་འབོར་ཆེན་པོ་དང་ད་སྤྱི་ཚོགས་འཁྲུག་ཆ་དོད་པོ་དང་ཚོང་ལས་ཆེན་པོ་དང་ཡར་འགྲོ་མར་འགྲོ་མང་པོ་ཡིན་འདི་ག་ལ་དེ་འདྲའི་རྐྱེན་གྱིས་ད་ནད་ཡམས་དེ་འདྲའི་ས་ཆ་གཞན་པ་ནས་ནད་དེ་འདྲའི་ཁྱེར་ཡོང་འདི་ག་ལ་ནི་འགོས་འགྲོ་ཡ་དང་དེ་འདྲའི་ཡོང་གི་རེད་བ། ད་འཛམ་གླིང་རྒྱལ་ཁབ་གཞན་པ་ཡིན་ན་ག་རེ་ཟེར་དགོས་རེད། ཨ་རི་ལྟ་བུ་ཡིན་པ་ན་ད་ཅིག་ཡོ་རོབ་དུ་བ་ནས་མི་དེ་མང་པོ་སླེབས་ཀྱི་ཡང་ན་ཚ་དེ་འདྲའི་ཁྱེར་ཡོང་གི་ཡོད་བ་དང་། ད་ལུང་པ་གཞན་པ་དུ་བ་ལ་ག་རེ་ཟེར་དགོས་རེད། ལྷོ་ཨ་མེ་རི་ཀ་ལྟ་བུ་ཡིན་པ་ན་ཡང་ང་ཚོ་ད་ཡོ་རོབ་ནས་མི་དེ་འདྲའི་སླེབས་ཀྱི་ཡང་ན་ཚ་དེ་འདྲའི་འདྲ་མི་འདྲ་ཁྱེར་ཡོང་བ་དེ་འདྲའི་ཡོང་གི་བ། ད་དེ་འདྲའི་འདི་ག་ལ་ད་སྤྱི་ཚོགས་ག་བ་ཡིན་པ་ན་ཅིག་རྒྱལ་ས་ཡིན་པ་ན་མི་གྲངས་ག་ཚོད་མང་བ་ཡིན་པ་ན་དེ་འདྲའི་གི་ས་ཆ་ལ་ད་ནད་ཡམས་དེ་ཁྱབ་ཆེན་པོ་འགྲོ་ཡ་དང་འགོས་སླ་བ་དང་ཁྱབ་ཆེ་ཡ་དེ་འདྲ་ཡོང་གི་འདུག་བ། ལགས་སོ། ཨ་ནི་ད་ལྟའི་དུས་ཚོད་འདི་ལ་འདས་པའི་བོད་ཀྱི་ལོ་རྒྱུས་ནང་ནད་ཡམས་ག་རེ་བྱུང་མིན་ཐད་ལ་སྨན་རམས་པ་གཡང་འབུམ་རྒྱལ་ལགས་ནས་ང་ཚོར་འདུག་སེ་འགྲེལ་བཤད་གནང་སོང་། ཨེམ་ཆི་ལགས་ང་ཚོ་ད་རེས་དུས་ཚོད་གནང་བར་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། བསོད་ནམས་ལགས་ཐུགས་རྗེ་ཆེ།